ཤེས་སོང་ཟེར་གི། ང་ནི་འོ་ན་བུ་མོ་ལ་ཁྱོད་ཡིད་འཕྲོག་པ། བླ་མ་ཞེས་ཧྲེ་ཧ་མ་ཆ། ལས་ཀྱི་བུ་ཚོ་བཟོ་ད་པོ་ཧ་གོ་མིན། གཉིས་ལ་འཇིགས་པ་ལོ་ས་ཐོག་ས་ག་ང་ནི་མ་ཞིག་འཇིགས་པ་ཆགས་ཀྱི། དེ་འོ་ནི་ཁ་ན་པ་བ་ཅི་རེད་ལྷོ་ནུ་སེ་ཕི་འུ་ཚོ་པ་གོ་ཀ་པི། ང་ཇ་ད་དུ་འུ་སུ་སུ་མུ་ཧ་ཡོད། ཁོ་ལ་ཆོས་སྐུ་ད་སུ་ཅི་དབང་བཟོས་ཏེ་ཆོས་སྐུ་ལ་རྩ་བ་ལ་སྐྲག་གོ་ཧ་རེད། ད་ད་སྨན་ནས་ཁོ། ཀྲུའུ་ལ་ཡོད་དེ་རེད་ཀ་ཟིན་དེ་ནང་གི་ཡིད་ཁྲ་ཞིག་མིན་ན་མ་ཞིག་ཀ་ཀུ། དེ་མུ་རི་ཞིག་མ་ལས་པ་འདི་གི་ཉ་དེ་གི་ཉ་དུ་དོང་ས་ཀི་ཞོར་ཧྲ། དེ་ནི་ང་同意ཡུ་རོ་ཞིག་ན་དོང་ཁྲང་ལ་ཚི་ཧང་དེ་ཚི་དེ་ཡ། ཡ་ཡ་དེ་ཁ་ན་གི་དབང་ཞུ་ཡིན་གི་ས་ར་པ་མ་རི་ནི་ཟེར་དེ་ཆ་བ་ཁྱེད་ད་ཟིན་ནི་ཨ་མ་ནི་ར་ཅི། དེ་ཟེར་ཀྱང་ང་མི་འོ་ནི་སྒོ་རེ་དགོས་སོ། ཨོ། དེ་འུ་རེ་འུ་དགོས་དང་ཏོག་ལ་ན་ན་ཤོང་གོ་དུ་མེད་ན་ད་གི་ཐག་དེ་བཟོ། དེ་ཚོས་ཁ་ན་རོ་སུ་བུ་ཁ་གི་འུ་གུ་མ་རེ་ཟེར། ཡང་ཆེ་དེ་ཐོ་ལ་ཆེ་ཏོ་ཆེ། དེ་ད་རེས་དོང་ཐོང་ནི་ངས་མི་སྤྲོ་གི། ཨ་ཅེ། དེ་ད་རེས་དོང་ཐོང་ནི་ང་བུ་དེ་ར་བྱ་ཡི། དེ་མ་རེད་ད་ཁ་ད་ཅིག་སུ་དེ་རུང་བ་ཞིག་དེ་ཡང་ཡིད་ཀྱི་པོ་ཐལ་ཡང་ལ། ཨ་ཐོ་ཆོས་ལ་ང་ཁྲ་རིག་གི་ནའོ། མི་དེ་ནི་ཡུན་དུ་ཡུན་དུ་ཁྱེད་ཀྱི་ཚོང་ནང་གི་ལ་ལྟད་མོ་བཏང་ཐུབ། ཨ་ན་ནི་ཚོང་ནང་དུ་མི་རིག་དེ་མོ་བཟོ། ཨ་ཅེ། དེ་སོང་བ་དེ། དེ་དོང་ཁྲོ་ཟ། ཨ་ཟ་ཅི་ལྟ་ནི་རྒྱུན་དུ་ཁྲི་མ་ཐོས། ཨོ་རྒྱུན་ལོང་ཆུ་ནས་ས་ཐག་བར་ན་ལི་ཟིག་བ་དེ་ས་ཆ་ཞོག་ཆུ་མི་ཟིག་རྒྱུན་ལོང་ཆུ་མ་ནི། དེ་མ་ན་དེ་འདི་ལ་མི་ངོ་ལོ། ཡེ་ཡེ་ཡེ། ཡོང་གི་ནང་ཁུལ་གི་ཧྲུའུ་ཅི་ཚོ་ལ་ཀ་ལེ་ཡ་རང་ཀ་ཅི།